Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Tsintu family. ཨ་ནི་ད་ལྟ་ཉིན་ཤས་རང་ཡ། ད་ཧབ་ཏ་ཁ་ཤས་ཤིག་འགྲོ་གི་ཡོད། འབུམ་9་ཡ་སི་ཀེམ་བྱས་ཤག་ད་འདི་ག་འདྲ་ཆགས་ཡོད་མེད་ཨ་ནི་བརྙན་ཐུང་ནང་སྟོན་དགོས། རྣམ་པ་ཚོ་བརྙན་ཐུང་འགོ་ནས་ཕྱིན་མཐའ་མ་བར་དུ་གཟིགས་རོགས་གནང་ནས་བྱས་ར། སི་ཀིབ་མ་བྱེད་རོགས་གནང་། ལགས་སོ། ཁོ་རང་ཁོ་འདྲི་ཤ་ཁེ་ནས་ཨ། ད་གྱོན་དང་མ་ཨེ་ནས་ག་འདྲ་ཞིག་གྱོན་གོ། ད་ཨེ་འདྲ་བྱས་ད་དེ་ནས་ཡར་འཐེན་འོང་ར་ནི། ཨེ་འདྲ་ཞིག་གྱོན་ད། ཡག་པོ་གྱོན་མ་ཤེས་ར་ཡིན་ན་ས་མ་སེམས་འཁྲུལ་ཡིན་ན་ས། ཐབས་ཤེས་རྒྱབ། སྒྲིག་ཆས་ཉི་མ་རྟག་པར་ཇོ་བོ་རྒྱག་ར་ཡ། ད་ཀུ་སང་ཨེ་ནི་མར་ད་ཝེ། ཐབས་ཤེས་ཡག་པོ་ཞིག་རྒྱག་སྟེ། ད་མེད་ཀོ་ལར་ཡག་པོ་བཟོས་ཨ་འདི། འདི་རྒྱབ་ད་ཐབས་ཤེས། ད་དེ་གྱོན་གོ་དོ། ག་རེ་རའིཊ་རའིཊ། རའིཊ་ལེཕ་ལ་རེད། ག་རེ་རའིཊ་རའིཊ། ད་གྱོན་གྱོན། ད་གྱོན་ད་འོ་འོ་གྱོན་ད། ཨོ་འདུག་སེ་རྒྱབ་པས། རྒྱབ་ཐུབ་ད་ནི། ཨོ་འདུག་སེ་ད་ཟེར་ཡ་རྒྱབ། ནོང་དུ་ཐོང་མ། ཕར་སྐྱོད་དོ་ཀུ་སང་། ཟེར་རྒྱབ་ད་ཡ། རྒྱག་གི་མི་འདུག་རྒྱག་འདུག་རེད་རྒྱག་ད། ཁ་སང་རྒྱག་ཡིན་པ་ཁྱེད་རང་། ངས་ཁ་ལ་ལག་པ་གཅིག་གིས་བར་ལ་ཟེར་གཅིག་ཡར་འཐེན་ན་ས། འོ་འདུག་ད་ཁོ་ཟེར་རྒྱག་ཟེར་རྒྱག་གི་མི་འདུག་རྒྱག་འདུག་རེད་ཨ་མ། འདི་དེ་ནས་ཟིམ་ན་ས། དེ་ནས་ཡར་འཐེན། འདི་ཡར་འཐེན། འོ་འདུག་ཟིམ། དཀའ་ལས་སྤྲད་ས་གོ། ཨོ། དུ་མ་རྣམས་ཀྱི་དུ་དང་། རྣམས་ཀྱི་དུ་དང་། གན་བས། ད་དེ་ཀྲུང་ཧྭ་གྱོན་ཝེ། ཀྲུང་ཧྭ་ཀྲུང་ཧྭ། ག་འདི་ཆོ་ཀྲུང་ཧྭ་ག་འདི་ཆོ། ག་འདི་ཆོ་རེད་དང་པོ་ཡེ་ལ། ག་ཆོ་རེད། ཨོ་མོ་མོ་ཧ་ལོ། ཀྲུང་ཧྭ་ཡག་པོ་ཞིག་ཡོད། མཇིང་པ་ང་ནི་ཡག་པོ་གྱོན། འདི་ཤོད་ད་འདི་ཤོད་ད། ཡ། ཐག་པ་ཡི་ཅེ་ཤ་སྟ། अभी ठीक हो गया भैया, एक बार करना और बीच में अटक गया तो फिर बाद में नुकसान पड़ेगा। སློབ་གྲྭ་འགྲོ་ར་ཀུ་ཚ། སློབ་གྲྭ་ལ་ག་རེ་ག་རེ་མ་བྱེད་ལབ་སོང་ཨ་མ་གིས། མི་རྡུང་གི་མེད། མི་ལ་མ་རྡུང་ཨ། ཧང་སེ། བི་གེ་མ་བཏང་ཨ་མི་ལ། ཧོ་སེ། རྒན་ལགས་ཁ་ལ་ཉན་པོ་བྱེད་ཨ། རྒན་ལགས་ཡི་གེ་བྲིས་ལབ་རྒྱུ་དང་ཚང་མ་བྲིས་ཨ། ཨ་འདི། རྒན་ལགས་ཡི་གེ་བྲིས་ལབ་ཁྱེད་རང་སྐོར་ར་རྒྱག་ཨེ་འདྲ་ཞིག་མ་འགྲོ་ཨ། ཧོ་སེ་ཨ་མ། ཨེ་འདྲ་བྱེད་ན་ག་ལབ་སོང་ཨ་མ་ལས་ང་གླིང་མེད་ལབ་ས། ཨོ་ད་ལ་ད་ག་ག་མ་བྱེད་ལབ་སོང་། དེ་དེ་འདི་ག་དེ། ད་མེད་འདི་ག་དེ་ཨ་མ་པ་ང་དེ། ག་རེ་མ་བྱེད་ལབ་སོང་། མི་རྡུང་གི་མེད། ཨ་ནི། མཛུ་གུ་སྟོན་གི་མེད། ཨོ་མཛུ་གུ་གི་མ་མ་སྟོན་ལབ་ས། ཨ་ནི། ང་འདི་སྟོན་མེད། ཨོ་མ་བྱེད་ལབ་ས་ཨ་ནི། ཨ་ནི་གཞན་པ། འདི་ཤི་གི་མེད། ཨོ་གདོང་རྒྱན་མ་བྱེད་ལབ་ས། ཧི་ཤི་སྟོན་མེད། ཨོ་ཨ་ནི། ཨ་མ་ཧི་ཤི་བུ་ཟེར་གི་འདུག་ཧི་ཤི་བུ་ཟེར་གི་དེ། ཨོ་ཁྱེད་རང་མ་ཟེར་ཨ། མི་བུ་ཟེར་གི་མཐོང་ན་མ་ཟེར་སྡིག་པ་ཡོད་རེད་ལབ་པ་ད། སྡིག་པ་ཡོད་རེད། ཨོ་མོ་མོ་རྡུང་གི་རེད་ལབ་པ་ད་ཧ་སེ། མ་མི་པ་ལོ་ལོ་རྡུང་གི་རེད། ཨོ། ཁྱོད་མིང་ག་རེ། ཀུན་བཟང་། ལོ་ག་ཚོད་རེད། ལོ་གཉིས་པ། ཨ་ད། ལོ་4། ལོ་ལྔ། ཨོ་ཨ་ནི་ཁ་ཚ་རང་བ་སྤྲེལ་ཐང་མེད་ལོ་ལྔ་ར་ཨ་ནི། ལོ་ལྔ། ཨོ། ཧ་པི་པ། དངོས་གྲུབ་ག་ཚོད་རེད་དངོས་གྲུབ། དངོས་གྲུབ་ག་ཚོད། དངོས་གྲུབ། ང་ལ། དངོས་གྲུབ་གཉིས་པ་མ་རེད། ང་ལ། ཁོ་ཞོགས་སློབ་གྲྭ་འགྲོ་ར་ཡ་རྟག་པར། ཁོ་ལ་འདི་བསླབ་བྱ་གི་ཡོད་ཡ། ཁོ་མི་འདི་ཉིན་བྱེད་ག་ལ་བར་ད། ཕྲུ་གུ་དེ་ཚོ་ལ་ཨེ་ནས་རྐང་བཙུགས་མདུང་མར་བཏང་ཡ། ཨེ་འདྲས་དང་ཚོ་མ་ཟེ་ཟེ་ཨེ་འདྲས་ཁྱེད་འགྲོ་ཡ་ཤ་ཨ་ནས་བསམ་བསམ་ང་ཚོ་ཨེ་འདྲས་ཕྲུ་གུ་ཨེ་འདྲས་བསྡད་བསྡད་ཨ་ནས་འགྲོ་འགྲོ་ཨེ་འདྲས་བཞིན། འདི་བྱེད་ཀྱི་ཡ་ང་ཚོ་མི་རྒན་པ་ཡིན་ནས་རོགས་པ་ནང་ལོགས་མཚམས་མཚམས་རྩེད་མོ་རྩེ་གི་ཡ་ཡ། ཨེ་འདྲས་བྱེད་བྱེད་ཐག་ལ་ཞུན་འདྲ་འགྲོ་ད་ཨེ་བྱེད་ཨ་ནས་རྒྱབ་ལོགས་ཨེ་ལས་འགྲོ་ཡ་ཨེ་འདྲས་མཚམས་མཚམས་རྩེད་མོ་རྩེ་གི་ཡ་འོང་འགྲོ་ཁོ་བི་མི་འདི་འོང་འདིར། སློབ་གྲྭ་ལ་ཁོ་རང་འོང་ཤེས་བ་ད་རོགས་པ་ཡིན་འདོད་ར་འོ་དང་ཚོ་ལ་མི་འདི་འགྲོ་འགྲོ་ཡ། ཐག་ན་ཞུས་ཨེ་འདྲ་ཞིག་འདྲ་ཞིག་ད། ཨ་ཕ་ཤོད་ཕྲུ་གུ་ཁ་ཤས་ད་ཚང་མ་གཅིག་པ་མ་ར་ཁ་ཤས་རླུང་ཚ་བོ་དང་ཡ། ཁྱེད་རང་ན་འུ་ཁྱེད་ད་ཁ་ལོ་ན་འུ་ད་ཁྱེད་མ་ར་ཁོང་ཚོ་ཨེ་འདྲ་རྩེད་མོ་རྩེ་ཞུས་ཚང་མ་ན་འུ་ཁྱེད་མ་ར། མ་ད་ཁྱེད་རང་ལམ་སང་རླུང་ས་ཨེ་འདོང་ཞུས་ད་ཨ་ནི་ཁོ་ཕར་ཞུས་འདུག་མ་ར་ཡ་ཡོད་ཅོག་ཉིན་ཆེ། མ་ད་ཨ་ནི་སློབ་གྲྭ་ནས་བཀའ་བློན་མང་པོ་ནས་ཞུས་ཡ་ཁོ་ལག་པ་བདེ་མི་འདུག་ལག་པ་དང་པོ་ཡ་ན་ཁོ་རང་གིས་ཞུས་ད་ཨ་ནི་ཇེ་ན་འུ་ར་ན་ཨ་ཁོ་ངུ་བདེ་འདུག་ཕར་ཞུས་འདུག་མི་འདུག་ཨེ་འདྲ་ལ་ནི་ཡ། ད་ང་ཚོ་ཕ་མ་ར་ཡ་བསླབ་བྱ་ཡ་གལ་ཆེན་པོ་ར། བུ་ལ་ཕར་ཚུར་བརྡུང་ན་ཕར་བརྡུང་ཨེ་འདི་ལབ་མེད་ཡ། ང་རུ་ཡིན་ན་ད་ངས་ལབ་མེད་ཡ་ཁོ་ལ། ངས་ལབ་ཡ་བུ་ལ་མ་ཞུ་ཡ་ག་དུས་ན་བུ་ཡིན་འཁྲུག་པ་མ་རྒྱག་ཨ། བུ་ལ་འབི་གས་མ་བཏང་ཨ་ལབ་ཡ། ཚུར་ཞུས་ན་ཡིན་གཅིག་མིན་གཅིག་ཕར་ཞུ་དགོས་མ་རེད་ཨ་མ་ག་ཡོད་མ་རེད་ལབ་ཡ་ཡ། འོ་དེ་ཨ་ད་ཁ་ཤས་བུ་ད་ག་ལོ། ཚུར་ཨེ་འདི་ཁྱེད་ལམ་སང་ཕར་ཞུས་ད་ཡ། འོ་དེ་ཡིན་ལས་ཁོ་ཨེ་འདི་ན་འུ་ཁྱི་ཡོད་ཟེར་ར་ཉིན་ཆེ། འོ་དེ་ཡིན་ལས་ཉིན་ཆེ་འདི་བྱེད་རེད་ཡ། ངུ་ཨེ་འདི་བྱེད་ནི་རེད་ཡ་ཉིན་ཆེ། འོ་དེ། ད། སྤྱང་པོ་ཨ་ནི་ཁོ་རང་སྤྲད་ནས་ཡང་བེ་ཊི་རི་རྫོགས་ཡིན་ཟེར་ངས་པ་ཝར་བེང་ནས་ཅར་བྱས་ཏེ་ཤི། ཨ་ནི་ཡ་ཡ་འོ་འདི་བྱེད་ནི་མི་འདི་ཨེ་འགྲོ་བྱ་ཡི་རེད་ཡ་ཀམ་ལེན་མང་པོ་ལས་ཤི། ཨ་ངས་འོ་འདི་ལབ་ཡ། ཨ་མ་ཕི་ག་པོ། ནོ་ངས་ལབ་ཡ་ཡ་ཁ་ས། ཨ་མ། བུ་ལ་བི་གེ་མ་བཏང་ཨ་མ་བརྡུང་ཨ་ལབ་ཡ། ཨ་ནི་དོ་ཨ་མ་རྟག་པར་ལབ་ཡ་དོ་ཨ། ཨ་ཁོང་ཚོ་མི་འདི་སྐྱེས་མ་ལ་མཛུ་གུ་སྐྱེས་མ་འགྲོ་སྟོན་བྱེད་ཡོད་ས་ར་ཡ། ངས་འོ་འདི་མ་སྟོན་ཨ་ལབ་ལབ་ཡ། མཛུ་གུ་སྐྱེས་མ་མ་སྟོན་ཨ་བུ་ལ་མ་བརྡུང་ཨ་བི་གེ་མ་བཏང་ཨ། ཨ་ནི་རྒན་ལགས་ཡི་གེ་བསླབ་དུས་ཡི་གེ་ཡག་པོ་སྦྱང་ཨ། སྐོར་ར་རྒྱག་མ་བསྡད་ཁོ་ཡང་སློབ་གྲྭ་ལ་ཡི་གེ་བསླབ་དུས་སོང་གཙོ་བོ་བྱས་དེ་མེད་ས་ར་ཡ་སྐོར་ར་རྒྱག་བསྡད་དེ་ཡོད་ས་ར། རྒན་ལགས་ཀམ་ལེན་མང་པོ་ནི་རེད་ཡ། ཁྱོད་ཕྲུ་གུ་ཡག་པོ་བསྡད་མི་འདུག་ཁྱོད་ཕྲུ་གུ་མི་ལ་བི་གེ་བཏང་འདུག་མི་ལ་རྡུང་གི་འདུག་ཨ་ནི་ཡི་གེ་བསླབ་དུས་སེམས་པ་གཙོ་བོ་བྱས་བསྡད་མི་འདུག་ཡར་མར་སྐོར་ར་རྒྱག་བསྡད་ཡོད་འདུག་རྒྱུག་ཤར་གློད་བསྡད་ཡོད་འདུག་རྩེད་མོ་རྩེ་ཡག་འགྲོ་བསྡད་ཡོད་འདུག་ལབ་ནི་ཡ། འོ་དེ་ཁོ་ལ་ག་དུས་ན་ཞོགས་ཀས་བསླབ་བྱ་རྒྱག་ཡོད་ཡ། ད་ང་ཚོ་ཕ་མ་རེད་ང་ཚོས་བསླབ་བྱ་རྒྱག་ཡ་ལས་འགན་རེད་ཡ་ཞུ་ཡི་རྟག་པ། ཉན་མ་ཉན་ད་ཁོ་རང་ལག་པ་ར་ང་ཚོ་གི་ཡིན་གཅིག་མིན་གཅིག་རྩ་བ་རྩ་སེམས་ཆེ་ཐུང་མ་ར་ཡ། འོ་དེ་ཡིན་ནས་ད་ཡིན་ནས་ཁ་སང་ཉི་མ་དང་བཙན་ན་ད་དཔེ་ཡག་པོ་ཆགས་ཡོད་ཟེར་ག་ཡིན་ན་སློབ་གྲྭ་ནས་ཚུར་སླེབས་པ་དང་ལམ་སང་ང་ལ་ཡ་རི་པོ་ཊི་ངས་ནས་ཡ། སློབ་གྲྭ་ལ་ག་ཅི་ཡིན་པས་ནས་ར་ཁོ་རང་ནས་ཨ་མ་ཕྲུ་གུ་རྡུང་མེད་བི་གེ་བཏང་མེད་མཛུ་གུ་སྐྱེས་མ་སྟོན་མེད་ཨེ་ནས་རེད་ཡ་ཉིན་ཆེ། འོ་དེ་ཡིན་ནས་ད། ཨེ་འགྲོ་ཞེས་ད་ད་ད་ཧ་ལོ་ཧེ་བརྙན་ཐུང་འདི་ག་ནས་ངོ་བསམ་སོང་ཡ་ཁ་ས། དེང་སང་ཨེ་སི་ཀེ་མར་མང་པོ་འདུག་ཡ། འོ་དེ་ག་ལ་བརྙན་ཐུང་ཞིག་ལེན་འོང་བསམ་སོང་ཡ། འོ་དེ་ལེན་ཡ། ཨེ་ཡིན་དེ་ཉིན་གུང་རྒྱབ་ལག་བཏང་ང་ད་ལྟ་དུས་ཚོད་མི་འདུག་ཕྲུ་གུ་སློབ་གྲྭ་སྐྱེལ་རན་སོང་ཡ། ཡ་ཡ་ལེན་ནས་བྱེད་གོ་ཅིན། དང་པོ་ཡ། ཚོང་སྒོ་ཕྱེ་ནས་ཉིན་གུང་རྒྱབ། གོ་ཡ་གཅིག་མ་སྐྱེལ་ཡིན་ར་ད་ད་འདི་བྱ་ཞིག་ད་ངས་འདི་ཡ་ཤེ་ཊར་ཐེངས་མ་གཉིས་པ་རེད་ཡ། འདི་ངས་དང་པོ་དེ་ཕ་སའི་ཆ་ཟེར་ད། ད་ད་འདི་ཟེར་དེ་བྱ་ཞིག་འོ་ད། འདི་རེད་འོ་ད་ཤེ་ཊར་དེ་ནི་ཡང་སེ་ཡང་སེ་འགྲོ་སོང་འགྲོ་ཡས་དེ་ལ། ག་ལེ་ག་ལེ་རྒྱ་ཡིན་ད་གང་ཞིག་དོན་དོན་མ་འདི་ཤེ་ཤེ། བྱུང་ཡོད་ད། ད་ད་རྒྱ་སྐད་དང་པ། རྒྱ་སོ་ཡ་སྐད་དང་ཡིན། འདི་ཡོད་ད། भैया इस टाइम अच्छे से बना देना, लास्ट टाइम बनाया था ना। ཁོ་ཧ་ལས་ནས་ཧེ་ནས་སེ་ཤེ་ཊར་རེད་ཡ་ཉན་ནས་པ་ཤེ་ཊར་ཡག་པོ་ཞིག་བཟོས་ཨ་ལེན་པ་ར། ཡང་སེ་ཡང་སེ་འཕྲོ་འགྲོ་ལེན་པ་ང་ག་ཚོད་བར་དུ་ད་འདི་ལ་འགྲོ་སོང་བཏང་སྟེ་འོ་ལེན་པ་ད་ངས་སྒོར་མོ་4500་བཏང་ཡིན་ད་ར་ད་ལྟ་ཡ་སྒོར་མོ་4500་ལེན་པ་ཨེ་ནས་སེ་འདི་ངས་ལ་བཟོས་ངས་ཤོད་ར་ལ་བཟོ་འདི་ཡག་པོ་བཟོས་མ་ངས་འདི་ངས་བཟོས་ངས་ཁྱོད་རང་རང་རེད་ལེན་པ་ཡ་རང་རེད་ལེན་ཨེ་ནས་སེ་མ་རེད་ལེ་དང་ཤོས་དང་ཤོས་ད་ཤེ་ཊར་ཁོ་རང་བཟོས་ནས་ངས་ཤོད་ར་འོ་འདི་ཡག་པོ་བཟོས་ཡོད་མ་རེད་ཨ་ཉན་ནས་པ་ཨམ་ཚོང་ཁང་ཨེ་འདི་མང་པོ་ཡོད་རེད་དུས་སུ་གང་ཤེས་ཀྱི་འཕྲོ་བརླག་འགྲོ་མ་སོང་། ཁ་སང་ཐེངས་མ་གཅིག་བསྡད་ཡོད་ངས་གང་པར་སི་ཡ་གྲོང་པ། སོང་བ་རེད་ཨེ་འདི་འགྲོ་འགྲོ་ང་ཡོད་ས་ཐེངས་མ་གཉིས་འགྲོ་འགྲོ་ག་འདི་རེད་ནས། ཁྱེད་རང་ང་ཅིག་ཀིས་མ་ཏི་རེད་ནས་ད་ངའི་ལག་ཡག་པོ་ཡོད་ས་མ་རེད་ད། ཨོ་ཁེ་གའི་སི་ད་དེ་ཤེ་ཊར་བཟོས་དེ། ཨ་ནི། ད་བརྙན་ཐུང་རུ་དེ་ལེན་ཡིན་པ་ཡ། ཨ་ནི་ད་རིང་བརྙན་ཐུང་ཅིག་བླུག་འོ་བསམ་སི་ཡ། ད་དེང་སང་ཡི་སི་ཀེམ་མང་པོ་འགྲོ་གི་འདུག་ཡ། འོ་དེ་ག་ལ་བརྙན་ཐུང་ཞུ་ཡ་ཡིན། དེ་ད་ནང་ལེན་ལོག་ར་དེ་ད་ཟང་ཟིང་ངེ་ཞན་འདི་ཡག་པོ་མི་འདུག་ར། འོ་དེ་གི་ནང་ལེན་ལོག་གོ་ཨ་ནི་དོན་དོན་ཆེ་གོ། ད་དེ་ནས་ནང་ལོགས་ཤིག་ད་འོ་དེ་ནང་ལོགས་ལྕགས་ལེབ་ལེབ་གཉིས་དེ་ཡ། འོ་དེ་ལྕགས་ལེབ་ལེབ་དེ་ཡག་པོ་རྒྱབ་མེད་ས་ར། ངས་དང་པོ་དང་པོ་བཟོས་དུས་སུ་མ་ནི་འོ་དེ། ལྕགས་ལེབ་ལེབ་ཀྲག་ཀྲག་རྒྱབ་དེ་བཟོས་ས་དེ། ལྕགས་ཡིན་ཞིག་རྒྱབ་ཡ། འོ་དེ་བན་ཆ་ཤོ། དེ་ངས་ལ་ཡང་འཕྲོ་འགྲོ་ས་འོ་དེ་འདི་ཟས་རེད་ངས་འདི་ཟས་བཟོས་ཡིན་པ་ཡ། དེ་བཟོས་ད། ཡག་པོ་ཤར་དེ། དེ་ད། ཨང་ད་འདི་ཟས་དེ་འཕྲོ་འགྲོ་ས། ཤ་ལན་འདི་ལྕགས་རྙིང་པ་ང་རང་བཟོས་ཡིན་ད་དེ། ལོག་པ་བཟོས་ནས་བཞག Hello guys ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངའི་བརྙན་ཐུང་ད་གཙོ་བོ་དེ་ག་རེ་ལབ་ཡིན་ལབ་ན་མིན་ཏེ་ད་ཁ་ས་དེང་སང་སི་ཀེ་མར་དཔེ་མང་པོ་འདུག་ལབ་ཞུ་ཡ་ཡིན་ར། བརྙན་ཐུང་སྐད་ཆ་མང་པོ་མེད་པ་ཞིག་ངས་དོན་དག་གཙོ་བོ་དེ་ལབ་ཤོག་ར། སྔོན་མ་ཡིན་ན་མིན་ཏེ་སི་ཀེ་མར་འདྲ་མི་འདྲ་ཡོད་རེད། ད་ང་ཚོ་ཕོན་བཏང་གི་རེད། ཕོན་ནམ་བར་འདྲ་མི་འདྲ་ནས་ཕོན་ནས་OTP སློང་ཡ་འགྲོ་ད་ཡིན་ཏེ། ད་འདི་རྗེས་ནས་སི་ཀེ་མར་དུ་ག་བྱེད་ཤི་ལབ་ན། ང་ཚོ་ཨོན་ལན་ཅ་ལག་མངགས་ཡོད། ཨོན་ལན་ཅ་ལག་མངགས། ཨོན་ལན་ཅ་ལག་OTP སློང་ཨེ་འདྲ་བྱེད་ཡོད། ཁོང་ཚོ་ཡིས་སི་ཀེམ་བྱས་ཤི་ད། གཉིས་པ་དེ་ལ་གཉིས་བྱས་ཙང་གསུམ་པ་དེ་ལ་ག་བྱེད་ལབ་ན་ཁ་ཤས་ཀྱིས་ཡང་ང་ཚོས་ཨོན་ལན་ཅ་ལག་མངགས་ཡོད་མ་རེད་ད། ང་ཚོ་ག་ཞིག་ཨེ་ཌེ་རེ་སི་ཡོད་ར། འདི་ག་ལ་མི་འདུག་ཁྱོད་ཚོས་ཨོན་ལན་ཅ་ལག་མངགས་ལབ་ནི་ཡོད། ཨ་ནི་ཨེ་འདྲ་བྱས་OTP ཅིག་སློང་དགོས་དུ་ཡོད། ང་ཚོ་ད་མི་ཁ་ཤས་བསམ་བློ་ད་ངས་ནི་ཅ་ལག་མངགས་མེད། ཨ་ནི་ཅ་ལག་ཡིན་ན་ག་འདི་ལེན་ན། ཨོ་ང་ཁེ་བཟང་རག་བསམ་མེད་ཤི་ད། འོ་ནི་ག་དུས་ནས་བསམ་རྒྱུ་མེད་ད། འོ་དེ་ཡིན་མིན་འདི་འདི་བྱེད་དུ་ཡོད། ཕ་རོཌ་རེད་འདི་ཚང་མ་ཡོད། འདི་ནས་མིན་འདི་ཨ་ནི་OTP ལེན། ཨ་ནི་འདི་OTP ནམ་བར་བྱེད། འོ་དེ་OTP སྤྲད་ས་ཡི་བྱས་ནི་འདི་ལ་ང་ཚོ་ཡི་ཚང་མ་ལིང་ཡོད་རེད་ཡ། ལིང་ཡོད་དེ་ཨ་ནི་བེང་སྟོང་པ་བཟོས་ཡོད་ད་འདྲ་མི་འདྲ་ཡོད་རེད་ཡ། འོ་འདི་བྱེད། ད་འདི་ཚང་མ་ད་སྔོན་མ་ནས་འདི་འགྲོ་བསྡད་ཡོད་རེད་ཡ། ད་ཁ་སང་ཉིན་ཆ་རང་མིན་ནས་ང་ཚོ་བོད་པ་ཅོ་ཅོ་ཞོལ་རེད། ང་ཚོང་ཁང་ནམ་རྒྱུན་ཅ་ལག་ཉོ་ནི་དེ་ཉིན་ཆ་ཅོ་ཅོ་ང་ལ་ས། འདི་བྱེད་སོ་ས་ག་ས། བརྩོན་འགྲུས་ལ་ས། ཨ་ནི་ན་ང་ཡི་འདི་སི་ཀེམ་ཆགས་སོང་ས། ཨ་ནི་ན་ག་འདྲ་ཆགས་སོང་ལེན་པ་ཅོ་ཅོ། ཨེ་ན་སེ། ཁ་སང་འདི་ཁ་སང་ཁོ་རང་ད་ངས་ལས་ཀ་བྱེད་བྱེད་པེ་ཤ་ཡང་ཨོ་སི་ཡོད་རེད་ད། མ་རྩ་ཁོང་ནས་མི་འདས་ད་འོ་དེ་པེ་ཤ་དེ་ནས་འབུམ་དགུ་སི་ཀེམ་ཆགས་ཤི་ཡ། འབུམ་ལྔ་མི་འདས་རྒྱ་གར་ཡི་བཏོན་ཤི་ཡ། འབུམ་བཞི་ང་ཚོ་བོད་པ་བུ་ཡི་བཏོན་ཤི། ཞེ་ན་དཔེ་ཚབས་ཆེན་པོ་མ་རེད་ཨེ་འདི་ད། ང་ཚོ་བོད་པ་ཡིན་པའི་ཞོར་ནས་མི་འདས་གཅིག་གིས་གཅིག་ལ་རོགས་པ་བྱས་མེད་ན། གཅིག་གིས་གཅིག་ལ་མགོ་སྐོར་གཡོག་སི་ཀེམ་བྱས་ཨེ་འདྲ་ཕྱིན་ད་དཔེ་སྡུག་ཅག་ར་ཡོད། ཐབས་སྐྱོ་བོ་ར་ད་འོ་ནོ་ར། ཡོད་ཐབས་སྐྱོ་བོ་ལ་ཡོད། འདིའི་ཤ་ས། ད་ཅོ་ཅོ་དེ་ཡ་ཞིག་འབུམ་དགུ་ཡི་སི་ཀེམ་ཆགས་འདུག་ད། འདིའི་རྗེས་ནས་ག་བྱེད་ཤི་ལབ་ན་ཁ་སང་ཉིན་ཆ་རང་གཞིས་ཆགས་གཅིག་ལ་མི་འདས། ད་ཨ་ཅག་གཅིག་ལ་ཕོན་ནས་བྱིན་ཡ། ངས་འདི་བ་ལ་ཝོའི་སི་རི་ཀོཌ་བཞག་པ་ཡ། རྣམ་པ་ཚོ་ཉན་རོགས་བྱས་ལོ། ཡོད་ཤི་ན་ཚོ་སྐད་ཆ་དབུ་ནས་ཡིན་པ་འགྲོ་མི་འདས་ཨེ་འདྲ་འདི་བྱེད་ཤི་རྣམ་པ་ཚོ་མི་འདས་ད། འདི་ལ་ཡ་ར། གང་ཐུབ་ཐུབ་གཟབ་གཟབ་གནང་རོགས་གནང་ལས། OTP དེ་གང་བྱུང་མང་བྱུང་ལ་མ་སྤྲད་རོགས་གནང་། ཨ་ནི་གལ་སྲིད་ཕ་ནས་ནི་ཕོན་ནས་བར་བྱེད་ན་ཡ། ད་ང་ཚོ་ཡིན་བསམ་གི་ར། ཨོ་དབུ་ནས་ཡིན་ས་རེད། ངའི་སྤུ་གུ་ཞིག་མིང་གང་འདྲ་ཤེས་ན། དེ་ངས་སློབ་གྲྭ་བཏང་ཡིན། སློབ་གྲྭ་ད་ཕ་ནས་ཨེ་འདྲ་འགྲོ་དུས་སློབ་གྲྭ་ག་ལ་འོར་ད། འགྲོ་དུས་ཙམ་པ་ལ་ཨེ་འདྲ་ཆ་ཡིན་ན་ག་འདྲ། སུ་སུ་ད་དངངས་སྐྲག་འགྲོ་སྐྱེས་ད་ཡ། ཨ་ནི་ཚ་ཁ་ཚ་གི་མ་ལ་པེ་ཤ་བཏང་ཡ་ད་ནི་གང་ཡིན་ན་མ་བྱེད་ལ་ནི་ཞུ་ཡ་ཡོད་ཡ། དང་མེད་ན་རྩད་གཅོད་ཡག་པོ་བྱེད། ཨ་འདི་བྱེད་འདི་བྱེད་ཡ། འོ་དེ་ཨ་ཅག་དེ་ཡང་ད་མོ་རང་གྲུང་པོ་འདུག་ཡ། མོ་རང་ཡིན་ད་ཡ་མ་རྩད་གཅོད་སློབ་བྱེད་ད་ཡ་འདི་འདི་བྱེད་ནི་ཨ་ཧ་གོ་འདུག་ཡ། གཞན་པ་མིན་ད་དཔེ་བྱེད་ན་ཚོ་རྒྱ་གར་དེ་ད་སྤུ་གུ་དང་ཚང་མ་ལ་ཡ་དེ་མིང་དང་གང་ཟག་ལ་ཡ་དེ། སྟོང་ཕྲག་བདུན་བདུན་ལྔ་ཁྱེར་ཤི་ན་ཞེ་ན་ཚོང་མ་རེད་འདི་ད། འོ་དེ་རྣམ་པ་ཚོ་གང་ཐུབ་ཐུབ་གཟབ་གཟབ་གནང་རོགས་གནང་ལ་ཞུ་ཡ། འདི་སི་ཀེམ་ཁ་ཅིག་སི་ཀེམ་མར་འདི་ཁ་ལག་ངས་ཝོའི་སི་རི་ཀོཌ་དེ་ངས་འདིར་བཞག་པ་ར། ང་ལ་ཁ་སང་ཕོར་ཝར་ཌ་བྱོས་ཟེར་ཡ། འདི་གང་མང་མང་ཞིག་མར་བཀྲམ་རོགས་བྱེད་ཟེར། ང་ཡི་ད་ང་རང་ཡི་རོགས་པ་ཡི་རྒྱུད་དང་གུ་རུབ་དང་ཚང་མ་ལ་མར་བཀྲམ་ཡིན་པ། ཨ་འདི་དང་ཞོར་ལ་ཨ་དེང་སང་ཁ་ལག་མི་མང་ཆེ་ཡུ་ཊུབ་ལྟ་དུས་མི་འདུག་ཨ་ནི་ཡུ་ཊུབ་བརྒྱུད་ནས་ཨ་ནི་གཅིག་མར་བཀྲམ་ཤི་ན་ཚང་མ་ཨེ་ལར་ཊི་ཆགས་འགྲོ་གི་ར། འོ་དེ། ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་ལ་སྐུ་མཁྱེན་གང་ཐུབ་ཐུབ་གཟབ་གཟབ་གནང་རོགས་གནང་ལ་ཞུ་ཡ་ཡིན་ཡ། སྐུ་མཁྱེན་ཨེ་འདྲའི་ནང་ལ་ག་དུས་ན་མ་ཚུད་རོགས་གནང་ལ་ཞུ་ཡ། ང་རང་ཐོག་ནས་རེ་བ་ཡོད་ར། ཨེ་འདྲའི་ནང་མ་ཚུད་ཤོག་ལ་ང་ཚོ་བོད་པ་དང་ཚོ་ཡ། འོ་དེ་གི་ཨ་ནི་རྣམ་པ་ཚོ་ཨ་ནི་འདི་བར་དུ་ཨ་ནི་ཚང་མ་ལོ་སྐུ་གཟུགས་ཐང་པོ་བདེ་ཐང་ཡོད་པའི་སྨོན་ལམ་ཡོད། ཨ་ནི་མཇུག་མ་བརྙན་ཐུང་ནང་མཇལ་ཡོང་། Bye bye. ཏུ་ལ་པོ་ཆོས་དང་ཕ་མ་ཚང་མ་ནང་ལ་སླེབས་ཤག་ཁ་སང་ནས་ཁ་སང་། དུ་མེད། རང་དྲང་ཤོས་རེད། ཟ། ཁ་ཅིག་དེ་རིང་ཁབ་རྒྱན་པས། ཁབ་རྒྱན་སོང་ཧུན་ཅང་། ཨ་རུ་ཆི་སེ། ཨ་རུ་ཆི་སེ། ཁ་ཅིག་ནི་ཁབ་རྒྱན། ཧུན་ཅང་དེ་རིང་ཁབ། ཁོ་ལ་རྒྱས་དེ་རྒྱས་སེ། ཨ་ལས་ཉ་ད་དེ་ཁྱོད། ཁོ་ཡོད་ཅོ་ཁབ་རྒྱག་ཁྲིད་ཡིན་པ་ས་ནས་ཁབ་རྒྱག་ཤི་ན་པིག་ཕག་ཚ་རྒྱས་སེ་ང་ཤེས་ས་ནི་ཉིན་དུ་གང་ས་ནས་ར་མ་སེ་ཡ། ཨ་མ་ང་ཡང་ཚུར་ནས་ཉི་མ་ཉོ་ཁྲིད་ཡིན་པ་ཡ། པར་ཀ་ཉོས་ས་མ་ཡིན། ཨ་ག་ཉོས་སོ། པི་ཙ་ཉོས་སོ། བར་ག་དང་པི་ཙ་ཉོས་ཚད། ཨ་ནི། སློབ་གྲྭ་ག་ཅིག་འདིར་སློབ་གྲྭ་ག་ཅིག་ང་ད་མི་འདུག་མེད། ཨ་ནི། ང་ད་མཛུ་གུ་འདུག་མེད། ཨ་ནི། མི་འདུག་མེད། གདོང་གི་ཤུ་མེད། འདུག་མེད། ཨ་ནི། ཡེ་ཤུ་འདུག་མེད། Good. ད་འདི་ཁྱོད་ཤི། ཨ་ནི་འོ་འདི་ལ་འོ་བསམ་སོང་། ངས་ས་དེ་ཡ་སི་ཀེན་དེ་ག་ཅིག་ཡ་ཡ་ང་ལ་རི་ཀོཌ་བྱས་ཟེར་ར། འོ་འདི་བླུག་ཡ་བྱེད་ཡིན་པ་ཉིན་མོ་ངས། ཡུ་ཊུབ་ནས་ཡ་ཚང་མ་ཡུ་ཊུབ་ནས་ཌི་ལིཊ་བྱས་འདུག་ ཡུ་ཊུབ་ང་ཚོ་ཡུ་ཊུབ་ཁ་ཅིག་ད་དེ་ཧེཌ་ཅིག་ཡོད་ར་ཡ། ཁོ་ཡིན་ནའི་ང་ཚོ་ཡུ་ཊུབ་མ་བླུགས་སྔོན་ལ་ཡ་ཁོ་ཡི་ཚང་མ་ཅེག་བྱེད་ཡོད་ཡ། ཕ་གི་ཀམ་པུ་ཊར་ཁོ་རང་ཡིན་ནའི་ཅེག་བྱེད་ཙང་དེ་འོ་དེ་བི་ཌི་ཡོ་དེ་ད་བི་ཌི་ཡོ་དེ་ནང་ལ་ངས་མི་དེ་སྐད་ཆ་ལབ་རྒྱུ་དང་ཚང་མ་ཡོད་ར་ཡ། ཚང་མ་ཡ་འདི་བྱེད་འདུག་ཁ་ས། ཤོ་བྱེད་མི་འདུག་ཡ། འོ་དེ་མི་འདུག་འོ་དེ་ད་གོ་ནི་ཡ་བི་ཌི་ཡོ་སེམས་པ། རྣམ་པ་ཚོ་འོ་དེ་བློས་ཆུང་མ་སོང་གོ་ཡིན་ནའི་ཞུས་ནའི། ར། གང་ནས་ཨེག་སེབ་བྱེད་མི་འདུག་ཨ་ནི་ད་འོན་ཏེ་འགྲོ་རེད་ཡ། ཞེ་ན་ཚོ་འདུག་ནས་ར་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་ནས་ལགས་སོ་ད་རང་ཡིན།